ཕྱི་ལོ་2024ཟླ་བ་9པའི་ཚེས་10ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་ལྡོག་ཁྲོད་ཀྱི་ཐབས་ཇུས་གསར་པ་ཞེས་པའི་བགྲོ་གླེང་ཚོགས་འདུ་ཞིག་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་ཚོགས་སོང་བ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས་ཚོགས་འདུ་དེ་ལྟ་བུ་ཞིག་འཚོགས་དགོས་པའི་དམིགས་ཡུལ་གཙོ་བོ་ནི་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་རྒྱལ་ཁབ་ཁག་མང་པོ་ཞིག་ཡོད་པ་རྣམས་ཚང་མའི་ལངས་ཕྱོགས་གཅིག་ཡིན་པ་ཤེས་རྟོགས་བྱུང་གལ་ཆེ་བ་དང་། རྒྱ་ནག་གཞུང་ལ་དམངས་གཙོའི་ལམ་ནས་རྩོད་ལེན་དང་ཕྱོགས་གང་ཅིའི་ཐད་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ཕན་ཚུན་ཚང་མའི་རེ་བ་དང་ཕན་བདེ་སྒྲུབ་སླད་དང་རྒྱལ་ཁབ་ཕན་ཚུན་བར་གྱི་ཐུན་མོང་གི་རྟེན་གཞི་གཅིག་མཚུངས་ཡིན་པ་སོགས་ཤེས་ཐུབ་རྒྱུའི་ཆེད་ཡིན་པ་གསུངས་བྱུང་། གཙོ་ཆེ་ཤོས་ད་ང་རང་ཡིན་ན་དེ་རྒྱ་མི་འབྲེལ་གཏུག་བྱེད་ཡག་ལས་ཀ་བྱེད་དེ་རོགས་ངོ་མ། ཕལ་ཆེར་90ཚ་ནང་ནས་དེ་ནས་རྒྱ་མི་ལོ་རྟག་པར་མི་གསུམ་བཞི་ལྔ་གདན་འདྲེན་ཞུ་དུས། ཁོ་ཚོ་ཚིག་གཅིག་ཡོང་རྡ་རམ་ས་ལ་ཡོང་སྐོར་ར་རྒྱག་ཐུབ་སོ་ཅིག་ཕར་འགྲོ་ས་དེ་ཚང་མ་བོད་པ་ལ་རྒྱབ་སྐྱོར་བྱེད་ཀྱི་ཆགས་འགྲོ་གི་རེད། དེ་ནས་ཁོ་ཚོ་དེ་ཁོ་ཚོ་ཡོང་མཁན་ཚང་མ་ནང་ལ་རྒྱ་ལོ་ལ་དུ་བསྡད་ཡོད་རེད། ཁ་ཤས་ཚགས་པར་ཡོད་རེད། དགོངས་དག་མི་གཅིག་གཅིག་པོ་མ་རེད། རྒྱ་ལོ་ལ་ཚང་མ་ཡོང་མ་དེ་ཐོན་ཁུངས་དང་དེ་ཚོ་འདྲ་མི་འདྲ་ཡོད་བསྡད་པ་ཅིག་རེད་བ། དེ་ཚོ་ཚང་མ་དེ་བོད་དོན་སྒང་ལ་སླེབས་བསྡད་འདུག་བ། དེ་ཚོ་ཐོག་ལ་ཞུགས་ཕན་བསྡད་འདུག་དེ་བཞིན་རྡ་རམ་ས་ལ་གདན་འདྲེན་ཞུ་ཡ་དེ་གལ་ཆེན་པོ་རེད་ཤག་དང་ལ་གདན་འདྲེན་ཞུ་ག་ད་ལྟ་ག་རེ་ཟེར་ང་ཚོ་དེ་བཙན་བྱོལ་བོད་གཞུང་ད་འཛུགས་སྐྲུན་དང་དེ་ཚོ་ཡག་པོ་ཅིག་ཡོད་རེད། དེ་འདྲ་བྱས་དུས་དེ་ནས་ཁོ་ཚོ་དེ་ཚོ་མཐོང་བ་ཡིན་ན་ཨ་ལས་བཙན་བྱོལ་བོད་གཞུང་དེ་ག་འདྲ་རེད་ཤག་བཙན་བྱོལ་བོད་མི་དེ་ག་འདྲ་རེད་ཤག་དེ་ཚོ་ཐོག་ལ་མི་སེར་ཚོར་བ་ཅིག་སྤྲད་ཐུབ་ཀྱི་འདུག་བ། ཐེངས་འདིའི་བགྲོ་གླེང་ཚོགས་འདུའི་ཐོག་ཐའེ་ཝན་དང་འབར་མ། ཧོང་ཀོང་། མཱིན་མཱར་སོགས་ནས་གཏམ་བཤད་པ་གྲངས་ལྔ་ཕེབས་ཡོད་པ་དང་། ཧོང་ཀོང་དང་ཐའེ་ཝན་ནས་ཕེབས་པའི་ཚོགས་ཆུང་གི་ཚོགས་གཙོ་སང་པུ་ལགས་ནས། And I will see when I regard Tibet and Hong Kong, compare these two different nations, we will see that they are quite similar. རྒྱ་ནག་གིས་གྲངས་ཉུང་མི་རིགས་རྣམས་ལ་བཙན་གནོན་བྱེད་བཞིན་པའི་གནས་སྟངས་དང་། དེ་བཞིན་ཧོང་ཀོང་ནང་དུ་རྒྱ་ནག་གཞུང་གི་བཙན་གནོན་སོགས་ཀྱི་ཐོག་འགྲེལ་བརྗོད་དང་སྦྲགས། རྒྱ་ནག་གི་མནར་གཅོད་འོག་མྱོང་བཞིན་པའི་མི་རིགས་རྣམས་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་འཐབ་རྩོད་བྱེད་དགོས་པ་གསུངས་སོང་ལ། དེ་ག་གསར་འགོད་པས་ཁོང་ལ་ཚོགས་འདུ་དེ་རྒྱ་ནག་གཞུང་གི་བཙན་གནོན་འོག་ཏུ་ཡོད་པའི་རྒྱལ་ཁབ་རྣམས་ལ་གལ་གནད་ཇི་ཙམ་ཡོད་པའི་སྐོར་བཅར་འདྲི་ཞུས་སྐབས། ཁོང་གིས་ཚོགས་འདུ་འདིའི་བརྒྱུད་ནས་རྒྱ་གཞུང་གི་བཙན་འོག་ཏུ་ཡོད་པའི་རྒྱལ་ཁབ་རྣམས་མཉམ་ཞུགས་ཐོག་ཁོང་ཚོའི་བསམ་ཚུལ་དང་དེ་བཞིན་ལངས་ཕྱོགས་སོགས་བརྗེ་ལེན་བྱས་པའི་ཐོག་ནས་མ་འོངས་འདི་ལས་ལྷག་པའི་མཉམ་རུབ་ཀྱིས་རྒྱ་ནག་གཞུང་ལ་འཐབ་རྩོད་ཐུབ་རྒྱུ་ཡིན་པ་གསུངས་བྱུང་། ཚོགས་འདུའི་ཐོག་གཏམ་བཤད་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་ནས་ཁོང་གིས་བྲིས་གནང་བའི་དཔྱད་རྩོམ་གྱི་བརྗོད་གཞི་བོད་དང་ཐའེ་ཝན་གྱི་འབྱུང་འགྱུར་འབྲེལ་ལམ་ནང་ཐུན་མོང་གི་གཞི་རྟེན་འཚོལ་བ་སྒྲོག་སྦྱང་དང་འབྲེལ། བོད་དང་ཐའེ་ཝན་གཉིས་ཀྱི་བར་འབྲེལ་ལམ་སོགས་ཀྱི་ཐད་གསུང་བཤད་གནང་བའི་ཁྲོད་ཐུན་མོང་གི་གཞི་རྟེན་གཙོ་བོ་ནི་ཐུན་མོང་གི་གདོང་ལེན་བྱེད་རྒྱུའི་ཐད་ཐུན་མོང་གི་བསམ་བློ་བསྐྲུན་རྒྱུ་དེ་ཡིན་ཞིང་། དེ་ཡང་གཙོ་བོ་བོད་དང་ཐའེ་ཝན་གྱི་གཞོན་སྐྱེས་བར་ཐུན་མོང་གི་བསམ་བློ་བསྐྲུན་རྒྱུ་དང་། གཙོ་བོ་གཞུང་ཕྱོགས་གཉིས་ཀྱི་བར་ཕན་ཚུན་མགྲོན་འབོད་སོགས་བརྒྱུད་ནས་ཐུན་མོང་གི་གཞི་རྟེན་གཉིས་ཏེ་རྒྱ་ནག་ལ་དམངས་གཙོའི་ལམ་ནས་བརྡ་ལན་སྤྲོད་ཐུབ་དགོས་པ་དེ་ཡིན་ཞེས་གསུངས་སོང་། རྩ་བའི་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་བརྗོད་གཞིའི་ཐོག་དེ་སྔ་ཕྱི་ལོ་2023ཟླ་བ་6པའི་ཚེས་8ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཐེངས་གཉིས་པ་དེ་ཚོགས་ཡོད་པ་དང་། སྐབས་དེའི་ཚོགས་འདུའི་ཁྲོད་རྒྱལ་ཁབ་མང་པོ་ཞིག་ནས་ཚོགས་བཅར་བ་རྣམས་མཉམ་ཞུགས་གནང་ཐུབ་མེད་པ་དང་། ཐེངས་འདིའི་ཚོགས་འདུའི་ཁྲོད་ཨེ་ཤེ་ཡ་ཁུལ་གྱི་རྒྱལ་ཁབ་བཞི་ནས་མཉམ་ཞུགས་གནང་ཡོད་པ་དང་། ཚོགས་འདུ་འདི་དང་འབྲེལ་རིང་མིན་སྲིད་བྱུས་ཉམས་ཞིབ་ཁང་ནས་རྒྱལ་ཁབ་འདི་དག་གི་འཐུས་མི་རྣམས་དང་མཉམ་འབྲེལ་གྱིས་སྙན་ཐོ་ཞིག་འདོན་སྤེལ་གནང་རྒྱུར་འབད་བརྩོན་གནང་རྒྱུ་ཡིན་ཞེས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།